གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་7 པའི་ཚེས་པ་15དང་། ཕྱི་ལོ་2020ལོའི་ཕྱི་ཟླ་9 པའི་ཚེས་པ་2རེས་གཟའ་ལྷག་པ་རེད། འདི་ག་གསར་ལས་ཚན་པས་གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་དུས་ཚོད་ཆུད་ཟོས་སུ་མི་འགྲོ་བའི་ཆེད་དུ་གོ་སྒྲིག་ཞུས་པའི་ལེ་ཚན་རྣམས་ཀྱི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་མང་གཙོ་དེ་ཡང་དག་པ་ཞིག་ཡོང་བ་ལ་སྤྱི་ཚོགས་ཀྱི་གོ་རྟོགས་ཡག་པོ་ཡོང་དགོས་པས། སོ་སོ་རང་ཉིད་ཀྱི་རྣམ་དཔྱོད་དེ་བེད་སྤྱོད་ཡག་པོ་ཞིག་གཏོང་ཐུབ་པའི་ཆེད་དུ། བོད་རིགས་གཙོ་བོ་བྱས་པའི་མི་རིགས་གཞན་ཁག་གི་ཕུལ་བྱུང་མི་སྣའི་རྩོམ་ཡིག་དང་དཔྱད་གཏམ་བརྒྱུད་བསྒྲགས་ཞུ་བཞིན་ཡོད། དེ་རིང་གི་ལེ་ཚན་ནང་། རྩོམ་པ་པོ་ཨ་ནུ་ཐང་བསོད་ནམས་ལགས་ཀྱིས་ཕབ་བསྒྱུར་གནང་བ། ཨ་མི་རི་ཀའི་སྲིད་འཛིན་ཆེན་པོ་ཌོ་ནལ་ཁྲོམ་མཆོག་གི་སྲས་མོ་ཨའི་ཝན་ཁ་མཆོག་ནས་རང་གི་པཱ་ལགས་ཨ་མི་རི་ཀའི་སྲིད་འཛིན་གྱི་འོས་མིར་ངོ་སྤྲོད་གནང་བ། འཛམ་གླིང་ཐོག་རྒྱལ་ཁབ་མི་འདྲ་བ་དང་མི་རིགས་མི་འདྲ་བའི་མི་སྣ་དུང་ཕྱུར་མང་པོས་དགའ་བསུ་ཚད་མེད་ཐོབ་པའི་གསུང་བཤད་དེ་ངོ་སྤྲོད་སྒྲོག་སྦྱང་ཞུ་རྒྱུ་ཡིན། Please welcome Ivanka Trump. དགོང་མོ་བདེ་ལེགས། དང་པོ་མཛད་སྒོ་འགོ་མ་བཙུགས་པའི་སྔོན་དུ། ངས་རླུང་འཚུབ་ཀྱི་མནར་གཅོད་ཕོག་མཁན་གྱི་ནང་མི་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། ང་ཚོའི་སེམས་པ་ཁྱེད་ཚོ་དང་ལྷན་དུ་ཡོད། སྲིད་འཛིན་གྱིས་ཁྱེད་ཚོ་ལ་མུ་མཐུད་དུ་གང་དགོས་པ་དེར་རོགས་པ་བྱ་ངེས་རེད། དཀའ་ངལ་འཕྲད་སྐབས་སུ་ཨ་རིའི་འགྲོ་ལུགས་ལྟར་རྒྱལ་ཁབ་གཅིག་སྒྲིལ་བྱས་ནས་ཁྱེད་ཚོའི་ཁྱིམ་ཚང་དང་ཚོང་། སྤྱི་ཚོགས་སླར་གསོའི་ཆེད་དུ་རོགས་སྐྱོར་བྱ་རྒྱུ་ཡིན་ཞིང་། ཁྱེད་ཚོའི་འཚོ་བ་སྔར་ལས་ཡར་རྒྱས་དང་མཛེས་སྡུག་ལྡན་པ་ཡོང་ངེས་རེད། ལོ་4འི་གོང་དུ། ངས་ཁྱེད་ཚོ་ལ་འཛུགས་སྐྲུན་མཁན་དང་ཚོང་དཔོན། སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ནས་གཞན་པའི་མི་མང་དང་། མི་མང་གིས་ཨ་རིའི་སྲིད་འཛིན་ཞིག་ངོ་སྤྲོད་བྱས་ཡོད་ལ། དེ་རིང་ངས་སྤོབས་པ་ཆེན་པོས་ང་ནི་མི་མང་གིས་ཨ་རིའི་སྲིད་འཛིན་གྱི་སྲས་མོ་ཡིན་ཟེར་ནས་འདི་རུ་ངོ་སྤྲོད་བྱེད་རྒྱུ་ཡིན། འདིར་ང་ཚོའི་ལམ་སྟོན་པ་དང་ངལ་རྩོལ་མི་མང་གི་སྣེ་ཁྲིད། ཐུན་མོང་གི་ལྟ་བ་སྲུང་མཁན་དང་ཝ་ཤིང་ཏོན་གྱི་སྐུ་ངོ་ཚོས་སྣང་མེད་དུ་བཏང་བ། མི་མང་གི་མགྲིན་ཚབ་པ་སྟེ་ངའི་པཱ་ལགས་དང་ང་ཚོའི་སྲིད་འཛིན་ཌོ་ནལ་ཇི་ཊྲམཕ། དེ་རིང་གི་དགོང་མོ་ངས་རང་ལ་ཆ་རྒྱུས་ཡོད་པའི་དབུ་ཁྲིད་ཅིག་ངོ་སྤྲོད་བྱ་རྒྱུ་ཡིན་ལ། ངའི་རེ་བར་གཞན་གྱིས་ཀྱང་ཁོང་དེ་ལྟར་ངོ་ཤེས་པའི་རེ་བ་ཡོད། དེ་རིང་ངས་ང་ཚོའི་སྲིད་འཛིན་ཁོང་གི་པར་ཆས་དང་སྒྲ་ལེན་འཕྲུལ་ཆས་མེད་པའི་དུས་སྐབས་སུ་ཐག་གཅོད་ཀྱི་ཤུགས་རྐྱེན་ཐེབས་པ་བྱས་ནས་མི་མང་གི་ཆེད་དུ་ཉིན་མཚན་ཀུན་ཏུ་ཕྱག་ལས་གནང་མྱོང་བ་རེད་ཅེས་ངོ་སྤྲོད་ཞུ་རྒྱུ་ཡིན། ང་དང་ངའི་ཁྱོ་ག་ཇཱ་རི་ཀུ་ཤི་ནར་གཉིས་ངེད་ཚང་གི་ཕྲུ་གུ་གསུམ་དང་ལྷན་དུ་ཝ་ཤིང་ཏོན་དུ་སྤོས་ཤིང་། སྐབས་དེར་ངེད་གཉིས་ཀྱི་གནས་སྟངས་མང་པོ་ཞིག་ཤེས་ཀྱི་མེད། འོན་ཀྱང་ངའི་ཕྲུ་གུ་གསུམ་པོ་དང་པོ་ནས་ཝ་ཤིང་ཏོན་ལ་དགའ་གི་འདུག་ངའི་ཕྲུ་གུ་ཇོ་སི་ཧྥུ་ཡིས་ཁོའི་སྤོ་བོ་ལགས་ཀྱི་སྐུ་འདྲ་ཞིག་བཞེངས་ནས་ཕོ་བྲང་དཀར་པོའི་ནང་དུ་བཞག་པས། ངའི་པཱ་ལགས་ཀྱིས་སྤོབས་པ་ཆེན་པོས་སྐུ་འདྲ་དེ་འཛམ་གླིང་གི་དབུ་ཁྲིད་ཚོ་ལ་ངོ་སྤྲོད་བྱས་ཤིང་། ཁོང་ཚོར་ས་སྟེང་འདིར་སྲིད་འཛིན་ཁོང་ལ་ཚ་བོ་ཡག་པོ་ཞིག་ཡོད་པ་ངོ་ཤེས་སུ་འཇུག་བཞིན་ཡོད། I agree. ངས་འདས་པའི་ལོ་4འི་ནང་དུ་མང་པོ་ཞིག་སྦྱོང་ཐུབ་སོང་ལ། ཝ་ཤིང་ཏོན་གྱི་ཆབ་སྲིད་པ་ཚོས་རང་གི་གོ་གནས་སྲུང་ཆེད་དུ་ཐབས་ཤེས་ལས་སླ་ཤོས་ནི། གནད་འགག་གི་སྐབས་སུ་ཁུ་སིམ་མེར་སྡོད་ཅིང་། དཀའ་ངལ་ཆེ་ཤོས་ལ་ཐུག་དུས་ཡོལ་ནས་འགྲོ་རྒྱུ་དེ་རེད། ལྷག་པར་དུ་ཡ་མཚན་པ་ཞིག་ལ། ཆབ་སྲིད་པ་མང་པོས་དཀའ་ངལ་འཕྲད་པའི་སྐབས་སུ་སྐྱོན་བརྗོད་བྱ་རྒྱུར་དགའ་བ་ལས་དཀའ་ངལ་སེལ་ཐབས་མི་བྱེད་པ་མ་ཟད། ཆབ་སྲིད་པ་ཁག་ཅིག་གིས་དཀའ་ངལ་ཡོད་པ་དེ་ཆེད་མངགས་ཟུར་འཇོག་བྱས་ནས། སྐབས་རྗེས་མའི་འོས་བསྡུ་ཡི་སྐབས་སུ་དཀའ་ངལ་དེ་ཕ་རོལ་པོ་ལ་སྐྱོན་བརྗོད་བྱེད་པའི་ཆ་རྐྱེན་དུ་ཡང་ཡང་བེད་སྤྱོད་གཏོང་གི་ཡོད་པ་དེའི་དབང་གིས་ཡིན། ངའི་པཱ་ལགས་ཝ་ཤིང་ཏོན་ལ་སླེབས་པ་ནི་ཝ་ཤིང་ཏོན་གྱི་སྐུ་ངོ་ཚོས་ཁོ་ལ་བསྟོད་བསྔགས་བྱེད་པའི་ཆེད་དུ་མ་ཡིན་ལ། རྒྱུ་མཚན་གཅིག་གི་ཆེད་དུ་ཕེབས་པ་རེད། རྒྱུ་མཚན་གཅིག་ནི་ཨ་རི་རྒྱལ་ཁབ་སླར་ཡང་རླབས་ཆེན་དུ་གཏོང་རྒྱུའི་ཆེད་དུ་རེད། ངའི་པཱ་ལགས་ལ་ལྟ་བ་བརྟན་པོ་ཡོད། ཁོང་གིས་རང་ཉིད་གང་ལ་ཡིད་ཆེས་གནང་གི་ཡོད་པ་གསལ་པོ་མཁྱེན་གྱི་ཡོད། ཁོང་གི་སེམས་ནང་གང་ཡོད་པ་ཞལ་ནས་གསུང་གི་ཡོད་པས། ཁྱེད་ཚོས་དེ་ལ་མོས་མཐུན་ཡོད་མེད་ལ་མ་ལྟོས་པར། དེ་ལས་ཁྱོད་རང་ཚོས་ཁོང་གི་ལངས་ཕྱོགས་གསལ་པོ་རྟོགས་ཐུབ་ཀྱི་རེད། ངས་ཧ་གོ་གི་ཡོད། ངའི་པཱ་ལགས་ཀྱིས་བཀའ་མོལ་གནང་སྟངས་ནི་མི་ཚང་མའི་བློ་ལ་བབས་པ་ཞིག་མ་རེད། ལྷག་པར་དུ་ཁོང་གིས་ཊུའི་ཊར་བརྒྱུད་ནས་ཡི་གེ་འབྲི་སྟངས་ལ་ཞིབ་ཚགས་དེ་ཙམ་མེད་པས། ཁ་རུ་ཁ་ཐུག་ཅུང་ཆེ་དྲགས་ཡོད་ན་ཡང་། དེ་དག་ནི་གྲུབ་འབྲས་རང་གི་སྟེང་དུ་མངོན་གསལ་དོད་པོ་ཆགས་ཡོད། ངའི་པཱ་ལགས་ཀྱིས་ང་དང་ཁྱེད་ཚོའི་རེ་བ་བྱེད་སའི་ཨ་རིའི་རླབས་ཆེན་རྩ་དོན་གྱི་གོང་ཚད་དེ་ནམ་ཡང་མར་བཅག་གི་མ་རེད་ལ། ང་ཚོ་ཚང་མས་ཡིད་ཆེས་བྱེད་སའི་ཨ་རིའི་མ་འོངས་པ་ག་འདྲ་བྱས་ནས་སྐྱོང་དགོས་མིན་དང་། ང་ཚོའི་ཕྲུ་གུ་ཚོའི་མི་ཚེ་ག་འདྲ་བྱས་ནས་སྐྱེལ་དགོས་མིན་གྱི་སྤྱི་ཚོགས་ཤིག་འཛུགས་སྐྲུན་བྱ་རྒྱུར་དམིགས་ཡུལ་བཟུང་ཡོད། ད་ལྟ་ང་ལ་སྔར་ལས་ལྷག་པའི་གདེང་ཚོད་ཡོང་བཞིན་པ་ཞིག་ནི། ང་ཚོའི་ཕྲུ་གུ་རྣམས་རླབས་ཆེན་གྱི་ཨ་རི་ལ་ཡིད་ཆེས་ཡོང་རྒྱུ་དང་། ང་ཚོའི་ཕྲུ་གུ་རྣམས་ལ་བདེ་འཇགས་ཡོད་པ། ཁོ་ཚོ་སློབ་གྲྭ་གང་ལ་འགྲོ་འདོད་དང་དེ་ལ་འགྲོ་རྒྱུའི་རང་དབང་ཡོད་པ་ཞིག་ལྟ་གྲུབ་མི་འདྲ་བའི་གནས་ཚུལ་སྐྱེད་སྲིང་བྱེད་སའི་ཁོར་ཡུག་ཡོད་ས་ཞིག་ལྟ་གྲུབ་མི་མཐུན་པ་རྣམས་གཅོང་ནད་ཀྱི་རིག་གཞུང་དུ་གྱུར་ནས་རྩོད་པ་བྱེད་ས་མེད་པ་ཞིག་མིན་པར། རྩོད་པ་བྱེད་ས་ཡོད་པ་ཞིག་དང་། ལྷག་པར་དུ་རྩོད་པ་བྱེད་པར་སྐུལ་འདེད་གཏོང་སའི་སྤྱི་ཚོགས་ཤིག་འཛུགས་སྐྲུན་བྱ་རྒྱུ་དང་། ཁྲིམས་ཀྱི་དབང་སྒྱུར་ལ་གུས་བཀུར་བྱེད་ས་ཞིག་མི་མཐུན་པའི་ཕྱོགས་རྣམས་འགལ་ཟླ་བཟོ་བྱེད་དུ་མ་ཡིན་པ། དགའ་སྟོན་གྱི་རྟེན་འབྲེལ་ཞུ་སའི་སྤྱི་ཚོགས་ཤིག་བསྐྲུན་དགོས་རྒྱུ་དེ་ཡིན། མི་རིགས་དང་ཤ་མདངས། ཕོ་མོ་དང་རྒྱབ་ལྗོངས་ཀྱི་དབྱེ་བ་མེད་པར། མི་ཚང་མ་ལ་རང་བྱུང་དཀོན་མཆོག་གིས་གནང་བའི་ལྷན་སྐྱེས་ཀྱི་ནུས་པ་དེ་བེད་སྤྱོད་གཏོང་ས་ཡོད་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུ་ནི་ང་ཚོའི་འདོད་པ་རེད་ལ། དེ་ནི་ང་ཚོའི་མ་འོངས་པའང་རེད། ངའི་པཱ་ལགས་ཀྱིས་ང་ཚོའི་མ་འོངས་པ་དེའི་ཆེད་དུ་ཉིན་རེ་བཞིན་འབད་བརྩོན་གྱི་སྒོ་ནས་འཛུགས་སྐྲུན་གནང་གི་ཡོད། Building, after all, is what he's done his whole life. འཛུགས་སྐྲུན་བྱ་རྒྱུ་ནི་ངའི་ཨ་ཕའི་ཚེ་གང་གི་ལས་ཀ་རེད། ཡིན་ན་ཡང་ལས་བཟོ་བ་དང་ཁང་བཟོ་བ་ཚོ་ཁོང་གི་མདུན་དུ་ཡོང་ཞིང་། ཁོང་ལ་ཁོ་ཚོའི་ཆེད་དུ་ངའི་པཱ་ལགས་ཀྱིས་དེ་ལྟར་སྐུ་ལས་བསྐྱོན་པར་ཐུགས་རྗེ་ཆེ་ཞུས་པ་དང་། མིག་ནང་ནས་མཆི་མ་བཏོན་ནས། ཁོང་ནི་ཁོ་ཚོའི་ནང་མི་དང་ལས་ཀ་མ་འོངས་པའི་དོན་དུ་འབད་བརྩོན་གནང་མཁན་གཅིག་པུ་དེ་ཡིན་ཚུལ་བརྗོད་པས། དེ་ནི་ངའི་པཱ་ལགས་དང་ང་ལ་མཚོན་ན་ཉམས་མྱོང་གསར་པ་ཞིག་ཡིན། དེ་རིང་འདིར་ཡོད་པའི་ལས་ཀའི་ངལ་རྩོལ་ལ་དགའ་མཁན་ཁྱེད་རྣམས་དང་། ཨ་རི་རྒྱལ་ཡོངས་སུ་གནས་པའི་ལས་ཀའི་ངལ་རྩོལ་ལ་དགའ་མཁན་ཚོ་རྒྱུ་མཚན་དུ་བྱས་ནས། ངའི་པཱ་ལགས་ཀྱིས་དཀའ་ངལ་འཛེམ་མེད་ཀྱིས་འཐབ་འཛིང་བྱེད་ཀྱི་ཡོད་ལ། ཁྱེད་རྣམས་རྒྱུ་མཚན་དུ་བྱས་ནས་ངའི་པཱ་ལགས་སྲིད་འཛིན་དུ་བཞེངས་པ་རེད། ཁྱེད་རྣམས་རྒྱུ་མཚན་དུ་བྱས་ནས་ངའི་པཱ་ལགས་ད་དུང་ཡང་ལོ་4་ལ་སྲིད་འཛིན་དུ་བཞེངས་ནས་ལས་དོན་ལ་གདོང་ལེན་གནང་གི་ཡོད། Four more years. ཕྱི་ལོ་2018་ལོའི་ཟླ་བ་2་པའི་ཟླ་འགོར་ངའི་དྲན་གསལ་ལ། ངའི་པཱ་ལགས་ཀྱིས་ཁས་ལེན་གནང་བ་བཞིན། རྒྱལ་ཁབ་གཞན་པར་གན་རྒྱའི་ཡིག་ཆ་ཡག་པོ་མེད་པ་དེ་དག་རྩིས་མེད་དུ་བཏང་བས། ཁོང་གི་ཐུགས་འདོད་ལྟར་ཨ་རིའི་ནང་དུ་མི་མང་ས་ཡ་མང་པོར་ལས་ཀའི་གོ་སྐབས་བྱུང་སྟེ། འབྱོར་འབྲིང་ཁྱིམ་ཚང་ཞིག་ཏུ་གྱུར་ཡོད། ཁོང་གི་སློབ་སྟོན་པ་མང་ཤོས་ཀྱིས་ད་ལྟ་ཨ་རིའི་དཔལ་འབྱོར་ཧ་ཅང་གི་ཡག་པོ་ཡོད་པས། དཔྱ་ཁྲལ་ལ་བསྐྱར་བཅོས་བྱེད་དགོས་དོན་མེད་ཚུལ་བརྗོད་ཀྱི་ཡོད་ཀྱང་། ཚོགས་འདུ་གྲོལ་རྗེས་ང་དང་ཨ་ཕ་གཉིས་མཉམ་དུ་ཁོང་གི་བཞུགས་གནས་སུ་ཕྱིན་པ་ཡིན། ཁོང་གིས་ང་ལ་ད་ལྟའི་བར་དུ་གནད་དོན་འདི་དག་གཙང་མ་བཟོ་མ་ཐུབ་པ་ནི། ང་ཚོའི་དབུ་ཁྲིད་ཚོ་ལ་ཤེས་རྟོགས་མེད་པས། ཁོ་ཚོས་དཔལ་འབྱོར་ཡག་པོ་ཡོད་པའི་སྐབས་སུ་ཡག་པོ་རེད་བསམ་ནས་རང་འཇགས་བཞག་པ་དང་། དཔལ་འབྱོར་ཡག་པོ་མེད་པའི་མཚམས་སུ་ཁོ་ཚོས་གང་ཞིག་བྱེད་དགོས་མིན་མི་ཤེས་ལ། དེའི་ཤེས་བྱ་ཡོངས་རྫོགས་གཞན་ལ་གཡོགས་བསྡད་པ་དེའི་དབང་གིས་རེད་ཅེས་གསུངས་སོང་། དེ་ནི་བདེན་པ་རེད། གལ་སྲིད་ངའི་པཱ་ལགས་ཀྱིས་གནད་དོན་འདི་དག་ལ་འཐབ་རྩོད་མ་གནང་ན་བྱེད་མཁན་མེད། ངའི་པཱ་ལགས་ཝ་ཤིང་ཏོན་དུ་ཕེབས་པ་དང་མཉམ་དུ། རྒྱལ་ཁབ་གཞན་དང་འབྲེལ་ལམ་གྱི་གན་རྒྱ་བཞག་པ་ཙམ་མ་ཡིན་པར། གན་རྒྱ་ཧ་ཅང་གི་ཡག་པོ་བཟོ་རྒྱུར་འབད་བརྩོན་གནང་ཡོད། ཁོང་གིས་འབད་བརྩོན་གནང་བ་ནང་བཞིན། ད་ལྟ་ང་ཚོར་དེ་ལྟ་བུའི་གྲུབ་འབྲས་བཟང་པོ་བྱུང་ཡོད། ཨ་རིའི་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོ་དང་ཁེ་ན་ཌའི་ཚོང་འབྲེལ་གྱི་གན་རྒྱ་འཇོག་པའི་སྐབས་སུ། ངའི་པཱ་ལགས་ཀྱིས་རྒྱུན་དུ་ཤིང་བལ་ལྷན་ཚོགས་དོང་ནང་དུ་གཡུག་མི་ཉན་གསུངས་པ་ལྟར། པཱ་ལགས་ཨ་རིའི་ཝིས་ཀོན་སིན་མངའ་སྡེའི་ནང་ཁོ་ཚོ་ལ་ཐུག་འཕྲད་དང་ཁས་ལེན་གནང་ཡོད་པས། ཁོ་ཚོ་བློ་ཕམ་དུ་འཇུག་མི་ཉན། གན་རྒྱ་དེ་ལ་ཁོ་ཚོ་དགའ་བ་ཙམ་མ་ཡིན་པར། ཁོ་ཚོ་ཧ་ཅང་གི་དགའ་མོས་ཆེན་པོ་བྱེད་སའི་གན་རྒྱ་ཞིག་འཇོག་དགོས་ཞེས་ཡུལ་དུས་དང་བསྟུན་ནས་ཡང་ཡང་གསུང་གི་འདུག། ད་ལྟ་ང་ཚོ་ནི་སུས་ཀྱང་ཚོད་དཔག་ཐུབ་མེད་པའི་འཛམ་གླིང་གི་ནད་ཡམས་ཀྱི་དཀྱིལ་དུ་ལྷུང་ཡོད་པས། སྐབས་འདིར་ང་ཚོ་ལས་ཀ་དང་བཟོ་གྲྭ། ཚེ་སྲོག་སྐྱོབ་བྱེད་ཀྱི་སྨན་བཅོས་སོགས་ཕྱིར་ཨ་རི་ལ་སླེབས་ཏུ་འཇུག་བཞིན་ཡོད། ནད་ཡམས་ཀྱི་གྱོང་གུད་ཕོག་པའི་མི་མང་ཚོའི་དཀའ་སྡུག་ལ་ངས་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ལ། ནང་མི་མེད་པར་གྱུར་མཁན་ཚོའི་ཆེད་དུ་ངས་སྨོན་ལམ་འདེབས་ཀྱི་ཡོད། ད་ ད་ལྟ་ནད་ཡམས་ལ་གདོང་ལེན་བྱེད་མཁན་འཕྲོད་བསྟེན་གྱི་ལྟ་རྟོག་མཁན་རྣམས་ཀྱི་དཔའ་སྟོབས་ལ་ཡིད་སྨོན་སྐྱེ་བཞིན་ཡོད་པ་མ་ཟད། ངས་དེ་དག་གི་སྡུག་བསྔལ་ཡོངས་རྫོགས་ཚོར་གྱིན་འདུག་དུས་ཡུན་འདི་དག་གི་རིང་ལ་ང་ཨ་ཕ་དང་ལྷན་དུ་ཡོད་ཅིང་། ནད་ཡམས་ཀྱི་དཀའ་སྡུག་རྣམས་ངས་ཨ་ཕའི་མིག་ནང་ནས་ཚོར་གྱིན་འདུག་ལྷག་པར་དུ་ཁོང་གི་མི་ཚེའི་ནང་གི་དཀའ་ངལ་ཆེས་ཆེ་ཤོས་ཀྱི་དབང་གིས་རྒྱལ་ཁབ་སྒོ་བརྒྱབ་དགོས་པའི་ཐག་གཅོད་གནང་དགོས་བྱུང་བ་ངས་མཐོང་སོང་ལ། ཡུ་རོབ་ནས་ཨ་རི་ལ་ཡོང་མཁན་གྱི་འགྲིམ་འགྲུལ་བཀག་འགོག་གནང་པའང་མཐོང་སོང་། དེ་སྔ་བྱུང་མྱོང་མེད་པའི་ཨ་རིའི་དཔལ་འབྱོར་ཡར་རྒྱས་བྱུང་ཞིང་། ལས་མེད་ཀྱི་གྲངས་འབོར་ཉུང་ཤོས་སུ་ཆགས་པ་དང་། དུས་ཡུན་ཕྱེད་ཀའི་ནང་གི་གླ་ཕོགས་འཕེལ་རྒྱས་ཆེ་ཤོས་སུ་ཕྱིན་པ་ངས་མཐོང་སོང་ལ། འོན་ཀྱང་ཨ་རིའི་མི་མང་གི་ཚེ་སྲོག་སྐྱོབ་ཆེད་དུ་དེ་དག་སྒོ་བརྒྱབ་དགོས་བྱུང་བའང་ངས་མཐོང་སོང་། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོའི་སྲིད་འཛིན་གྱིས་མངའ་སྡེ་བཞི་ཡི་བློན་ཆེན་ལ་བཀའ་བཏང་ནས་སྨན་གྱི་དབུགས་འཐེན་ཡོ་ཆས་བདུན་ཕྲག་གཅིག་གི་ནང་དུ་བཟོ་ཐུབ་པ་བྱས་ཡོད་ལ། བརྟག་དཔྱད་ཀྱི་ལམ་ལུགས་ཀྱང་འཛམ་གླིང་གི་སྟེང་ནས་ཡག་ཤོས་བཟོས་ཡོད། ནད་འགོག་གི་སྨན་ཡང་ད་ལྟ་མགྱོགས་པོར་ཐོན་ལ་ཉེ་ཡོད། ཌོ་ནལ་ཁྲམ་ནི་བག་འཁུམ་གྱི་བསམ་བློ་ལ་མི་དགའ་ཞིང་། ཡོང་ཐབས་མེད་པའི་གནས་སྟངས་ལ་ཐུག་སྐབས་ཁོང་ཕྱི་ནུར་གཏན་ནས་མི་བྱེད་ལ། གནས་སྟངས་དེས་ཁོང་ལ་ངར་ཤུགས་སྤྲད་ཀྱི་ཡོད། ཌོ་ནལ་ཁྲམ་གྱིས་ཨ་རིའི་འོད་སྟོང་ལྡན་པའི་ལོ་རྒྱུས་ནི་འདས་ཟིན་པ་རེད་ཅེས་བརྗོད་མཁན་ཚོ་ལ་ངོ་རྒོལ་གནང་གི་ཡོད། སྒྲུབ་མི་ཐུབ་པའི་གནད་དོན་ཞིག་མེད་པར་ཡིད་ཆེས་གནང་གི་ཡོད། དེར་བརྟེན་སྔར་ལས་ཀྱང་འོད་སྟོང་ལྡན་པའི་ཨ་རི་དེ་མ་འོངས་པར་ད་དུང་ཡོང་རྒྱུ་བྱས་ནས་བསྡད་ཡོད། ངས་མི་ཚེ་གང་པོར་པཱ་ལགས་ཀྱིས་མི་ཚོའི་ཐུན་མོང་མ་ཡིན་པའི་ནུས་སྟོབས་ལ་ཡིད་ཆེས་གནང་བ་མཐོང་གི་ཡོད། དོ་དགོང་འདི་རུ་བདེན་དཔང་གི་ཚུལ་དུ་ཨ་ལི་ཇོན་སོན་སླེབས་ཡོད་ལ། མོ་ལ་དུག་ནག་གི་རྐྱེན་གྱིས་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད། འོན་ཀྱང་ངའི་པཱ་ལགས་ཀྱིས་མོ་རང་གློད་གྲོལ་བཏང་བ་དང་། སྐབས་དེར་ང་རང་ངའི་པཱ་ལགས་དང་མཉམ་དུ་ཡོད། མོ་རང་ཕལ་ཆེར་ལོ་22ཀྱི་རྗེས་སུ་གློད་གྲོལ་ཐོབ་ཅིང་། མོའི་ནང་མི་དང་ལྷན་འཛོམས་བྱུང་སྟེ་སྤྲོ་སྐྱིད་བཏང་བའི་སྐབས། ངའི་པཱ་ལགས་ཀྱིས་ཅི་ཡང་མི་གསུངས་པར་གཟིགས་ནས་བཞུགས་འདུག་འོན་ཀྱང་ངས་ཁོང་གི་ཞལ་རས་ཀྱི་སྐྱོ་སེམས་དེ་ཚོར་གྱིན་འདུག་ཁོང་དུས་ཚོད་རིང་པོར་ཁ་ཁུ་སིམ་པོར་བཞུགས་རྗེས། ཁོང་གིས་ང་ལ་ད་ལྟ་ཨ་ལ་ཁི་སི་ལྟ་བུ་མི་ཁག་ཅིག་དྲང་བདེན་མེད་པའི་ཁྲིམས་ཆད་ཁུར་ནས་བཙོན་ཁང་དུ་ཡོད་དམ་ཟེར་ནས་བཀའ་འདྲི་གནང་བྱུང་། སྐབས་དེ་ནས་བཟུང་ངའི་པཱ་ལགས་དྲང་བདེན་མེད་པའི་ཁྲིམས་ཆད་མྱོང་མཁན་ཚོའི་མགྲིན་ཚབ་པ་གནང་འགོ་ཚུགས་ཤིང་། དེ་དག་གི་ཆེད་དུ་ཆབ་སྲིད་ཚོགས་པ་གཉིས་ཀར་སྐད་བཏང་ནས་ཉེས་ཁྲིམས་ལ་བཅོས་བསྒྱུར་བཏང་ཡོད། སྲིད་འཛིན་ཌོ་ནལ་ཁྲམ་གྱིས་སྣེ་ཁྲིད་དེ་ཕྱི་ལོ་1994ལོར་ཇོ་བྷའི་ཌེན་གྱིས་རྒྱབ་སྐྱོར་བྱས་པའི་མངོན་པར་མི་གསལ་བའི་ཨ་རིའི་ཨ་ཧྥེ་རི་ཁའི་མི་རིགས་ལ་གནོད་པའི་ཉེས་ཁྲིམས་ལ་འགྱུར་བ་གཏོང་རྒྱུ་ཐག་གཅོད་གནང་ཡོད། ཁོང་གིས་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཀ་ལ་སྐད་བཏང་ནས། ང་ཚོའི་མི་རབས་འདིར་བྱུང་མྱོང་མེད་པའི་ཉེས་ཁྲིམས་ལ་འགྱུར་བ་བཏང་བ་དང་། ད་ལྟ་མུ་མཐུད་དུ་གཏོང་བཞིན་ཡོད། ངའི་པཱ་ལགས་ཀྱིས་འོས་བསྡུ་ཡི་ཆེད་དུ་དེ་ལྟར་གནང་པ་མ་རེད། ཁོང་གིས་དྲང་བདེན་མེད་པའི་ཁྲིམས་ཆད་ཕོག་མཁན་ཚོའི་དཀའ་སྡུག་ཚོར་ནས་བྱམས་བརྩེ་གནང་གི་ཡོད། ཁོང་གིས་དེ་ལྟར་གནང་དོན་ནི་ཆབ་སྲིད་ཚོགས་པ་རིས་མེད་ཀྱི་སྒོ་ནས་ཚང་མ་གཅིག་ཏུ་སྒྲིལ་རྒྱུ་དང་། ང་ཚོའི་མི་རིགས་དབྱེ་འབྱེད་ཀྱི་གནས་སྟངས་རྩ་མེད་བཏང་ནས། ང་ཚོ་ཚང་མ་མཉམ་དུ་མདུན་སྐྱོད་བྱ་རྒྱུ་ཆེད་དུ་རེད། ངའི་པཱ་ལགས་ཀྱིས་ཨ་རིའི་ལས་ཀ་དང་ནང་མི་གལ་ཆེན་དུ་འཛིན་པའི་རིན་ཐང་གི་ལྟ་བ་མཆོག་ཏུ་བཀུར་བཞིན་ཡོད། ལོ་བཞི་ཡི་སྔོན་དུ་ངས་སྲིད་འཛིན་ཌོ་ནལ་ཁྲམ་གྱིས་བུད་མེད་ཀྱི་ཆེད་དུ་ཕྱག་ལས་གནང་ངེས་རེད་ཅེས་བརྗོད་མྱོང་ལ། ལོ་སྔོན་མར་དེ་ལྟར་བདེན་དཔང་བྱུང་སྟེ། བུད་མེད་བརྒྱ་ཆ་70ལ་སྲུང་སྐྱོབ་ཡོད་པའི་ལས་ཀ་རག་ཡོད། ལོ་བཞི་ཡི་གོང་དུ་ངས་ཌོ་ནལ་ཁྲམ་གྱིས་ཕྲུ་གུའི་ལྟ་སྐྱོང་སྐོར་ཚང་མ་ལ་ཕན་པ་དང་། ཚང་མས་ཉོ་ཐུབ་པའི་ཕྲུ་གུའི་ལྟ་སྐྱོང་བཟོ་ངེས་རེད་ཅེས་བརྗོད་མྱོང་ཡོད། སྲིད་འཛིན་གྱི་ལོ་དང་པོའི་ནང་དུ་ཕྲུ་གུའི་ལྟ་སྐྱོང་ཆེད་དུ་དེ་སྔ་བྱུང་མྱོང་མེད་པའི་དཔལ་འབྱོར་བསྡུ་རུབ་བྱས་ཤིང་། སྒོར་མོ་མེད་པའི་ཨ་རིའི་མི་ཚང་སྐྱོ་པོ་འབུམ་བརྒྱད་ལྷག་ལ་ཕྲུ་གུའི་ལྟ་སྐྱོང་གི་རོགས་སྐྱོར་ཐོབ་ཡོད། སྤྱི་མཐུན་ཚོགས་པའི་ལས་གཞི་འཆར་གཞི་གི་ནང་དུ་ཕྱི་ལོ་2019ལོའི་ལོ་གཅིག་པུར་ཕྲུ་གུའི་ལྟ་སྐྱོང་གི་དཔྱ་ཁྲལ་གུ་ཡངས་ཀྱི་ཐོབ་ཐང་མཐོ་རུ་བཏང་བས། ཨ་རིའི་ཁྱིམ་ཚང་ས་ཡ་40ཡིས་རང་གི་དངུལ་ཁང་ནང་ལ་ཨ་སྒོར་2000རེ་རག་ཡོད། ད་ལྟ་མང་གཙོ་ཚོགས་པས་བྱིས་པའི་ལྟ་སྐྱོང་གི་དཔྱ་ཁྲལ་གུ་ཡངས་སུ་གཏོང་རྒྱུའི་འཆར་གཞི་འཐེན་བཞིན་འདུག་ལོ་གསུམ་ཙམ་གྱི་སྔོན་དུ་ངས་སྲིད་འཛིན་གྱི་ལམ་སྟོན་ལྟར་བྱིས་པའི་ལྟ་སྐྱོང་གི་ཁྲལ་གུ་ཡངས་སུ་བྱ་རྒྱུ་ལྡབ་གཅིག་གིས་གུ་ཡངས་བྱ་རྒྱུ་ཆེད་དུ་འཐབ་རྩོད་བྱས་པའི་སྐབས་སུ། མང་གཙོ་ཚོགས་པའི་འཐུས་མི་གཅིག་གིས་དེ་ལ་རྒྱབ་སྐྱོར་བྱས་མེད། འོན་ཀྱང་ཁོ་ཚོའི་རྒྱབ་སྐྱོར་ཡོད་མེད་ལ་མ་ལྟོས་པར་ང་ཚོའི་བྱ་བ་དེ་དག་ལེགས་གྲུབ་བྱུང་ཡོད། ལོ་བཞི་ཡི་གོང་དུ་ཌོ་ནལ་ཁྲམ་གྱིས་ཨ་མ་དང་ལས་མི་ལ་རོགས་སྐྱོར་བྱ་རྒྱུའི་ཁས་ལེན་གནང་ཡོད། དེར་བརྟེན་ཁོང་སྲིད་འཛིན་གནང་བའི་ཉིན་མོར་National Paid Leave Credit ལ་མཚན་རྟགས་བཀོད་ནས་ཁྲིམས་ལུགས་བཟོས་པས། ད་ལྟ་ཨ་རི་བ་ས་ཡ་8ལྷག་ལ་སྒོར་མོ་དེ་རག་གི་ཡོད། ལོ་བཞིའི་གོང་དུ་ངས་ཨ་རི་བ་རྣམས་ལ་སླར་ཡང་ ཡར་རྒྱས་སུ་འགྲོ་བར་དཔལ་འབྱོར་ངེས་པར་དགོས་ཚུལ་བརྗོད་ཡོད། བརྗོད་པ་བཞིན། སྲིད་འཛིན་གྱི་ལོ་ཡུན་གསུམ་གྱི་ནང་དུ་ལས་མེད་ཆགས་པའི་ཨ་རི་བ་72%ལ་ལས་ཀ་རག་ཡོད། ལོ་བཞིའི་གོང་དུ་ངས་ཨ་ཕ་དང་མཉམ་དུ་འཐབ་རྩོད་བྱ་རྒྱུ་ཡིན་ཟེར་ནས་བརྗོད་མྱོང་ལ། ངས་ཁས་ལེན་ཞུས་པ་ལྟར་ལོ་བཞིའི་རྗེས་སུའང་ང་རང་འདིར་སླེབས་ནས་བསྡད་བསྡད་པ་ཡིན། ངའི་པཱ་ལགས་ནི་གནས་སྟངས་མང་པོ་དང་སྤྱི་མཐུན་ཚོགས་པ་ཁོ་ནའི་ཆེད་དུ་འཇོན་ཐང་ཙམ་མ་ཡིན་པར། གལ་ཏེ་ཝ་ཤིང་ཏོན་གྱི་གནད་དོན་གཅིག་བདམས་པ་ཡིན་ན། སྤྱི་མཐུན་གྱི་འགྲོ་ལམ་དེ་བདམས་ཀྱི་རེད། ཆབ་སྲིད་པས་ཆབ་སྲིད་ཀྱི་ཚོགས་པ་བདམས་ཀྱི་ཡོད་ན་ཡང་། ངའི་པཱ་ལགས་ཀྱིས་མི་མང་བདམས་ཀྱི་རེད། ངའི་པཱ་ལགས་ནས་སྲིད་འཛིན་གྱི་དམ་བཅའ་ཕུལ་བ་ལྟར། དེ་སྔོན་གྱི་དབུ་ཁྲིད་ཚོས་མ་གྲུབ་པའི་བྱ་བ་གལ་ཆེན་རྣམས་ལེགས་གྲུབ་བྱུང་ཡོད། ཉེ་ཆར་ཁོང་གིས་སྨད་འཚོང་ཁང་ཆེན་པོའི་སྣེ་ཁྲིད་པ་མང་ཤོས་ཀྱིས་དགའ་མོས་བྱེད་མིན་ལ་མ་ལྟོས་པར་སྨན་གོང་མར་བཅག་ཡོད། དེར་བརྟེན་སྨད་འཚོང་ཁང་ཆེ་བ་ཚོས་ང་ཚོ་ལ་ཧ་ཅང་གི་སྐྱོན་བརྗོད་བྱས་ཤིང་། སྐྱོན་བརྗོད་བྱེད་སྐབས་སུ་ངའི་པཱ་ལགས་འཛུམ་མདངས་དང་ལྷན་དུ་གསུང་རྒྱུར། ད་ལྟ་ང་ཚོས་དངོས་གནས་དོན་དག་ཡག་པོ་བསྒྲུབས་འདུག་ཁོ་པ་ཚོས་ང་ཚོ་ལ་ངོ་རྒོལ་ཤུགས་ཆེན་པོ་བྱེད་བཞིན་པ་དེ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཅེས་གསུངས་སོང་། ནད་ཡམས་ཀྱིས་བཟའ་བཏུང་གི་མཁོ་སྤྲོད་ལ་བར་ཆད་བཏང་བས། ངའི་པཱ་ལགས་ཀྱིས་དམིགས་བསལ་གྱིས་ང་དང་བཟའ་བཏུང་བློན་ཆེན་ལ་བཀའ་བཏང་བར། དུས་ཚོད་ཐུང་ཐུང་ནང་བཅུད་ལྡན་ཟས་རིགས་མི་འདྲ་བ་ས་ཡ་100བརྒལ་བ་ཐབས་ཤེས་བཏང་ནས། ཨ་རིའི་ཁྱིམ་ཚང་རྣམས་ལ་མཁོ་སྤྲོད་ཞུས་ཡོད། ང་ཚོ་ཚང་མ་སྲུང་སྐྱོབ་བྱ་རྒྱུ་ཆེད་དུ་ངའི་པཱ་ལགས་དང་མཉམ་དུ་ལས་ཀ་བྱེད་མུས་ལ། པཱ་ལགས་ཀྱིས་དོན་ཚན་དགུ་ལ་མཚན་རྟགས་བཀོད་དེ། ཧ་ཅང་ཡ་ང་སྙིང་རྗེ་བྲལ་བ་འགྲོ་བ་མི་ཉོ་ཚོང་བྱེད་པའི་ལས་ངན་དེ་བཀག་འགོག་བྱས་ཡོད། དེ་བཞིན་ང་རང་ངའི་པཱ་ལགས་ཀྱི་ཕྱོགས་སུ་ལངས་ནས། ཨ་མི་རི་ཀས་རང་རྒྱལ་གྱི་ཕྱི་ལོགས་སུ་རྒྱལ་ཁབ་གཞན་དག་ལ་རྫོགས་མཐའ་མེད་པའི་དམག་འཁྲུག་བྱེད་པའི་ལས་གཞི་ཆེས་མཐའ་མར་མཚམས་འཇོག་བྱས་པའི་གནས་ཚུལ་བྱུང་ཡོད། དཀྱིལ་ཤར་ཁུལ་གྱི་གནས་སྟངས་ལ་འགྱུར་བ་གཏོང་རྒྱུའི་ཆེད་དུ་ངའི་པཱ་ལགས་ཀྱིས་ཐབས་ཤེས་གསར་པ་ཞིག་གནང་ཡོད། ཨ་རིའི་གཞུང་ཚབ་ཇེ་རུ་སི་ལེམ་དུ་གནས་སྤོ་བྱས་ཡོད། ཕྱི་རྒྱལ་གྱི་དབུ་ཁྲིད་མང་པོས་གཞུང་ཚབ་མ་སྤོ་ཟེར་ནས་ཞུ་བ་འཐེན་ཡང་། ཁོང་གིས་དེ་ལྟར་གནང་དགོས་པ་གལ་ཆེན་དུ་གཟིགས་ནས། ཨ་རིའི་གཞུང་ཚབ་དོན་གཅོད་ཇེ་རུ་སི་ལེམ་ལ་སྤོས་ཡོད། ཁོང་གིས་ཁས་ལེན་གནང་བ་ལྟར། དེ་སྔོན་གྱི་སྲིད་འཛིན་ཚོས་མ་འགྲུབ་པའི་རེ་བ་དེ་འགྲུབ་བཅུག་ཡོད། དེ་ལ་བདེན་དཔང་གི་ཚུལ་དུ་བདུན་ཕྲག་གཅིག་གི་སྔོན་དུ་ཁོང་གིས་ལོ་རྒྱུས་གསར་པ་ཞིག་བྲིས་ཡོད་ལ། དེ་ནི་ཨ་རབ་ཀྱི་རྒྱལ་ཁབ་ཨེ་མི་རེལ་སི་ཡིས་ཨི་ཟི་རེལ་དེ་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱས་ནས། དེ་སྔ་བྱུང་མྱོང་མེད་པའི་དཀྱིལ་ཤར་ཁུལ་ལ་ཞི་བདེའི་ཆིངས་ཡིག་འཇོག་ཐུབ་པ་བྱུང་ཡོད། རྒྱུན་རིང་ནས་ང་ཚོའི་སྲིད་འཛིན་གྱིས་ཝ་ཤིང་ཏོན་ནི་ཚུལ་འཆོས་པ་ཞིག་རེད་ཅེས་གསུངས་མྱོང་ཡོད་པས། དེ་ལ་ཁོང་ཚོ་ཧ་ཅང་ཁོང་ཁྲོ་ལངས་ཡོད། ཡིན་ན་ཡང་པཱ་ལགས། མི་ཚོས་ཁྱེད་རང་ལ་གཞི་རྩ་མེད་པའི་ཐོག་ནས་ངོ་རྒོལ་ག་ཚོད་བྱས་ཀྱང་། ང་ནི་ཁྱེད་ཀྱི་དྲང་བདེན་ལ་དགའ་པོ་ཡོད། ཁོང་ཚོར་གསུང་དེའི་ཤུགས་རྐྱེན་ཐེབས་པར་གུས་ཞབས་ཞུ་གི་ཡོད། ང་ཚོའི་སྲིད་འཛིན་གྱིས་ཆབ་སྲིད་ཚོགས་པའི་སྐུ་ངོ་ཚོའི་ཆེད་དུ་རང་ཉིད་ཀྱི་ཡིད་ཆེས་དང་ལྟ་བ་དེ་བློས་གཏོང་ནམ་ཡང་མི་བྱེད་ལ། ཁོང་གིས་རང་གི་ལྟ་སྟངས་ལ་འགྱུར་བ་གཏོང་ས་དངོས་གནས་དང་ཉན་ས་ཁོ་ན་ནི་མི་མང་ཁྱེད་ཚོ་ཡིན། ཁྱེད་ཚོ་ནི་ཁོང་གིས་གུས་ཞབས་གནང་ས་ཁོ་ན་དེ་ཡིན། ཁྱེད་ཚོ་ནི་ཁོང་གིས་ཉན་སའི་སྐུ་ངོ་དང་དོ་ཁུར་བྱེད་ས་ངོ་མ་དེ་ཡིན། གལ་སྲིད་དཀའ་ངལ་འདི་དག་ལས་སླ་པོ་ཞིག་གིས་སེལ་ཐུབ་པ་ཞིག་ཡིན་ན། དེ་སྔོན་ནས་དེ་དག་སེལ་ཡོད་ལ། དཀའ་ངལ་དེ་རྣམས་སེལ་ཐབས་ལ་ཐབས་ལམ་གཅིག་ཡང་ཡང་བེད་སྤྱོད་བཏང་ན། དཀའ་ངལ་དེ་སེལ་ཐབས་མེད། རྒྱུ་མཚན་ནི་ལམ་ཁ་གཅིག་གི་གྲུབ་འབྲས་གཅིག་སླར་ཡང་དེ་རང་ལ་ཕྱིན་ན། གྲུབ་འབྲས་གཉིས་པ་ཞིག་མི་ཡོང་རྒྱུ་ནི་དོན་དངོས་ཀྱི་ཆོས་ཉིད་ཡིན་པའི་དབང་གིས་རེད། ཝ་ཤིང་ཏོན་གྱིས་ཌོ་ནལ་ཁྲམ་ལ་འགྱུར་བ་གཏོང་ཐུབ་མེད་ན་ཡང་། ཌོ་ནལ་ཁྲམ་གྱིས་ཝ་ཤིང་ཏོན་ལ་འགྱུར་བ་བཏང་ཡོད། ཨ་མེ་རི་ཀ་ལ་གསར་འགྱུར་ཁང་དང་ཆབ་སྲིད་པ་ཚོས་ག་རེ་བཤད་བཤད་ལ་ཉན་མཁན་གྱི་རྩ་མི་ཚང་བ་ཞིག་དགོས་ཀྱི་མེད་པས། ཨ་རི་ལ་དགོས་པ་ནི་ད་ལྟ་ནས་ལོ་བཞིའི་རིང་དོན་དངོས་ཐོག་ནས་འཐབ་འཁྲུག་བྱེད་མཁན་གྱི་དཔའ་བོ་ཞིག་ཕོ་བྲང་དཀར་པོའི་ནང་དུ་བཞུགས་དགོས། ངས་དེ་རིང་དགོང་མོར་སྡིངས་ཆ་འདིར་སྤོབས་པ་ཆེན་པོས་དེང་སང་གི་ལོ་རྒྱུས་ཀྱི་དཀྱོག་མཚམས་འདིར་ཧ་ཅང་དགོས་མཁོ་ཆེ་ཞིང་ཕྲན་ལ་ཆ་རྒྱུས་ཡོད་པའི་མི་སྣ་ཞིག་མི་མང་ལ་ངོ་སྤྲོད་གནང་ཐུབ་པར་ཧ་ཅང་གི་དགའ་པོ་བྱུང་། ངའི་བློ་མཐུན་གྲོགས་པོ་ཨ་རི་བ་ཚོ། ཁོང་ནི་ཨ་རིའི་སྲིད་འཛིན་45པ་ཌོ་ནལ་ཇི་ཁྲམ་མཆོག་དང་། མོ་རང་ནི་ང་ཚོའི་རྒྱལ་ཁབ་ཀྱི་First Lady བུད་མེད་དང་པོ་དེ་རེད། ཅེས་གསུང་བཤད་མཇུག་སྒྲིལ་སོང་། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དམངས་གཙོ་དྲ་ཚིགས་ཀྱི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།